ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་30ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ། ད་ལྟ་རིང་ག་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་29གི་ཉིན་ཚོ་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ཨ་རི་ག་ད་ཅིག་ཊམ་ཚོ་ལ་ཡིད་སྐྱོ་དེར་ད་ཅིག་ད་རྒྱལ་ཁབ་ད་ལྟ་ཁུ་པ་ལ་ཉེ་གང་ད་ཅིག་ཡོད། ད་དེ་ད་ལྟ་རྒྱལ་ཁབ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་ཏེ་ད་དེ་ད་ལྟ་ཚེ་ལ་ཨ་ནི་རྒྱལ་ཁབ་སུ་ཞིག་ངོས་ནས་ཨ་ནི་ཁུ་པ་ལ་ཉེ་རྒྱལ་ཁབ་ཏུ་ཧའུ་ད་ཅིག་སྣུམ་བཙོང་བ་ཡིན་ན་རེམ་ག་ད་དེ་ད་ལྟ་རྒྱལ་ཁབ་ཞིག་མཉམ་དུ་ཨ་ནི་ཚོང་སོགས་ལ་རྒྱག་པ་ན་ཨ་ནི་ཨ་རི་ངོས་ནས་ཨ་ནི་དེ་ག་ད་ཅིག་རྒྱལ་ཁབ་དེ་ཚོ་ལ་ཨ་ནི་དཔལ་འབྱོར་ག་ད་ཅིག་ཉེས་པ་ཞིག་བཏང་ཡོད་དེ་རིགས་གང་ལྟར་པས་ད་གསལ་བསྒྲགས་རོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཁུ་པ་ལ་ཉེ་རྒྱལ་ཁབ་ཁོ་རང་ལ་ག་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་འདུག་ཨ་ནི་ད་དེ་ད་ཉེན་བརྡ་དེ་ག་རེ་བཏང་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཁུ་པ་ལ་ཉེ་ད་ཅིག་རྒྱལ་ཁབ་ངོས་ནས་ཨ་ནི་གང་མགྱོགས་མགྱོགས་གང་ལྟར་ཨ་རི་མཉམ་དུ་ད་ཅིག་གྲོས་ཆོད་ཅིག་བཞག་ཡིན་ན་རེད། ཡང་མ་གང་ལྟར་ཨ་རི་མཉམ་དུ་ཨ་ནི་གན་རྒྱ་ཅིག་བཞག་དགོས་རེད། གལ་སྲིད་གན་རྒྱ་དང་གྲོས་ཆོད་རུ་བཞག་མ་ཐུབ་པ་ན་ཨ་ནི་དེའི་སྐབས་སུ་ད་ཨ་རི་ངོས་ནས་ད་ཁ་སང་དང་ག་ཟེར་ཏེ་ད་ཝེ་ནེ་ཛུ་ལ་ནང་ད་ཅིག་གང་ལྟར་བྱས་པ་ནང་ལྟར་ཨ་ནི་ཁུ་པ་ནང་ལ་ད་ཅིག་བྱས་ཡིན་པའི་དེ་འདྲའི་གང་ལྟར་པས་ད་ཉེན་བརྡ་ཞེ་པོ་ཅིག་གང་ལྟར་ཅིག་བཏང་འདུག་པ། ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་དེ་འདྲས་ཀྱི་ད་ཅིག་ཉེན་བརྡ་ཅིག་མ་བཏང་སྔོན་ལ་ད་ཁ་སང་དང་ག་ཟེར་ཏེ་ད་ཁུ་པ་ལ་ཉེ་ད་ཅིག་རྒྱལ་ཁབ་དེ་ཞེ་པོ་ཅིག་ད་ཉེན་ཁ་སྒང་ལ་ཡོད་ཡམ་ཞེ་པོ་ཅིག་གང་ལྟར་དཀའ་ངལ་ཅིག་སྒང་ལ་ཡོད་ཡོད་དེ་འདྲས་གང་ལྟར་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་གྱི་ལབ་ཡིན་པ། ད་དེ་དཔེར་ན་ག་ལ་ཟེར་ན་རྦད་དེ་ད་ཁུ་པ་ལ་ཉེ་རྒྱལ་ཁབ་དེ་ད་ད་ལྟ་ཟེར་ལ་རྦད་དེ་མགྱོགས་པོ་ཞེ་པོ་ཅིག་ཨ་ནི་སྦོ་ལུག་ཡས་སྒང་ལ་ཡ་རེད་ལབ་དེ་འདྲས་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཡིན་པ། ཨ་ནི་དེ་བཤད་གི་ད་ཅིག་གནད་འགག་རུ་ད་དེ་ད་ཁུ་པ་ལ་ཉེ་རྒྱལ་ཁབ་དེ་ཆ་སྲིད་པ་ན་ནི་ག་ད་ཁོང་ཚོ་གི་ད་སྣུམ་ཡིན་ན་རེམ་གང་ལྟར་དཔལ་འབྱོར་ཐོག་ནས་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཕར་ཝེ་ནེ་ཛུ་ལ་ལ་བརྟེན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཝེ་ནེ་ཛུ་ལ་དེ་ད་ལྟ་ཁ་སང་དུ་ཨ་རི་གིས་ཏག་ཏག་ཟེར་བ། དེ་འདྲ་སོང་ཙང་ནི་ཝེ་ནེ་ཛུ་ལ་གི་སྣུམ་སོགས་ག་པར་འགྲོ་ཡི་འདུག་ཨ་ནི་ཝེ་ནེ་ཛུ་ལ་གི་ཚོང་དུ་ག་རེ་རྒྱག་མ་རྒྱག་ད་ལྟའི་ཆར་ཨ་རི་གི་སྟངས་འཛིན་འོག་ལ་ཡར་རུ། འོ་དེ་འདྲ་སོང་ཙང་ནི་ཁུ་པ་ཡི་ག་ལ་ད་ཅིག་དཔལ་འབྱོར་གི་བརྟེན་ས་ཡིན་ན་མེད་དེ་ཨ་རི་ལག་པ་ཤོར་སོང་ཙང་ཨ་ནི་ད་ཁུ་པ་ཉེན་ཁ་ཞིག་སྒང་ལ་ཡར་རུ་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ཁུ་པ་ངོས་ནས་ནི་ཝེ་ནེ་ཛུ་ལ་དང་སྣུམ་ཉོ་ཡ་ཙམ་མ་ཡིན་པ་ཕལ་ཆེར་ད་ལྟ་ཨ་རིའི་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོ་ཙམ་དང་དེ་འདྲའི་སྣུམ་དེ་འདྲ་ཉོ་གི་འདུག་བ། དེ་ནས་དེ་འདྲ་ཉོ་གི་ཡོད་ན་ད་ག་ཟེར་དེ་ད་ཕལ་ཆེར་ད་ཁ་སང་ཚེས་28དང་9ནང་ལ་ཨ་ནི་མེག་སི་ཀོ་ངོས་ནས་ད་ཅིག་ཁུ་པ་ལ་སྣུམ་བཙོང་བ་སོགས་ཨ་ནི་མཚམས་བཞག་ཚར་ཡོད་དེ་རིགས་གང་ལྟར་ཕེ་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་དེ་ཡང་ཅི་ད་མེག་སི་ཀོ་ལ་ཡ་ཆེན་ད་དེ་མཚམས་བཞག་གི་དེ་ད་གང་ལྟར་མེག་སི་ཀོ་གཞུང་ལ་མི་གང་ལྟར་རྒྱལ་ཁབ་ཁོ་རང་གི་ད་ཅིག་ག་ལ་ད་ཅིག་རང་དབང་དང་ཐག་གཅོད་བྱེད་རྒྱུ་ཅིག་ཡིན་ལབ་ཡ་ལབ་ཀྱི་འདུག་དེ་ཡིན་ན་གང་ལྟར་ཨ་རིའི་གནས་ཤོག་ནི་དེ་གང་ལྟར་ཐག་གཅོད་བྱེད་རྒྱུ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་གང་ལྟར་ཁུ་པ་དེ་ཞེ་པོ་ཞིག་ཉེན་ཁ་སླེབས་བསྡད་འདུག་བ། ད་དེ་ཡང་དང་པོ་དེ་ལ་དཔལ་འབྱོར་ཐོག་ནས་བརྟེན་ས་ཡིན་ན་མིན་ན་དེ་ནི་ཨ་རིའི་ལག་པ་ལ་ཤོར་ཚར། ཨ་ནི་དེ་གི་མཉམ་དུ་ད་མེག་སི་ཀོ་ངོས་ནས་སྣུམ་བཙོང་ཡ་མཚམས་བཞག་གི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་དོན་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་དེ་ཕལ་ཆེར་ཁ་ལོ་ད་ཅིག་ཐབས་ལམ་ཁ་ལོ་བང་རིམ་གསུམ་པ་རུ་ད་དེ་གང་ལྟར་ཨ་རིའི་ངོས་ནས་ཨ་ནི་རྦད་དེ་ཁུ་པ་དེ་རྦད་དེ་ཨིན་ཇི་སྐད་ནས་མ་སོང་ན་བྷི་ལོ་ཀེ་ཇི་བཟོ་ཉེན་ཁ་འདུག་ལ། བྷི་ལོ་ཀེ་ཇི་ལབ་སྐབས་སུ་ཨ་ནི་ད་ཁུ་པ་གི་ཕྱི་ལོགས་ལ་ཚོང་རྒྱག་གི་ཡིན་ན་རེད་ཡང་གང་ལྟར་ནང་ལོགས་ཚོང་རྒྱག་ཚང་མ་གང་ལྟར་ཨ་རིས་བཀག་ཡ་མ་གང་ལྟར་ཨ་རིས་མཐའ་བསྐོར་ཡ་དེ་འདྲས་གང་ལྟར་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་ལ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཁུ་པ་དེ་ཞེ་པོ་ཅིག་གང་ལྟར་ད་ཉེན་ཁ་སྒང་ལ་ཅིག་སླེབས་བསྡད་འདུག་བ། ད་དེ་ཉེན་ཁ་རྡོག་རྡོག་གང་ལྟར་ད་སྲིད་འཛིན་ཁྲོམ་གྱི་ཆ་རྐྱེན་སྟེར་རྒྱུ་དང་གང་ལྟར་སྲིད་འཛིན་ཁྲོམ་གྱི་གང་ལྟར་ཕེ་ད་ཅིག་དམིགས་ཡུལ་འཇོག་ད་དེ་གང་ལྟར་མ་འགྲོ་བས་ན་བརྒྱ་ཆ་100ད་སྲིད་འཛིན་ཁྲོམ་གྱི་ལས་སླ་པོ་བཞག་ས་མ་རེད་བ། ད་དེ་ཡང་ཅིག་ད་ཁུ་པ་འདྲ་བོ་ལ་ཆ་མཚོན་པ་ན་ནི་ཨ་རི་མཉམ་དུ་དཀའ་ངལ་ད་ད་ལྟ་ཙམ་མ་ཡིན་པ་སྔོན་མ་ལོ་རྒྱུས་སྒང་ནས་རྦད་དེ་དཀའ་ངལ་མང་པོ་ཡོད་རེད་བ། དཔེར་ན་ཕལ་ཆེར་སྔོན་མ་ད་1962ཀྱི་སྐབས་སུ་ཨ་ནི་ཁུ་པ་གི་དོན་དག་ལ་ཨ་ནི་ཨ་རི་དང་ཨུ་རུ་སུ་གཉིས་པ་ལ་རྡུལ་ཕྲན་མཚོན་ཆ་གི་དམག་ཤོར་འགྲོ་བྱས་རེད་བ། དཔེར་ན་དེའི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཁུ་པ་གི་སྲིད་འཛིན་ཧྥི་ཌེལ་ཀཱས་ཊོ་ལ་ཉེ་དེ་མགོ་རྟིང་སློག་པའི་ཐབས་ཤེས་བྱས་རོ། དེ་ནས་མཐའ་མ་དེ་ལ་ཨུ་རུ་སུ་པ་བྱས་བྱས་ཁོ་མགོ་རྟིང་གས་སློག་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་སྔོན་མ་ཡང་གང་ལྟར་ཁོ་གཉིས་དཀའ་ངལ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་སྔོན་མ་ནས་གསུངས་བྱས་ཨ་ནི་ཁུ་པ་ངོས་ནས་ཨ་རི་ལ་གང་ལྟར་ད་ཅིག་ངོ་རྒོལ་དང་གང་ལྟར་རྒོལ་ལན་དུ་ཞེ་པོ་ཅིག་ཤུགས་ཆེ་བོ་བྱས་རོ། འོ་ད་དེ་བྱས་པ་ནང་ལྟར་གི་ད་ད་ལྟའི་ཆར་ཁོ་ཚོ་ཅིག་བྱེད་ཐུབ་ཀྱི་ཡོད་དམ་མེད་ཡང་མེད་ན་ད་ལྟའི་ཆར་ཨ་ནི་ཨ་རི་ངོས་ནས་ཨ་ནི་ངའི་གནས་ཚུལ་ཁུ་པ་དེ་ད་ཁུ་པ་ནང་ལ་ཡོད་རྒྱུ་དེ་ད་ཅིག་ཁུ་པ་གི་གཞུང་དེ་ཡིན་ན་རེད་ཡང་མ་གང་ལྟར་ཁུ་པ་རྒྱལ་ཁབ་དེ་ད་ཅིག་ཏག་ཏག་ཅིག་བཟོ་ཐུབ་ཀྱི་ཡོད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་བལྟས་ན་གང་ལྟར་ད་ལྟ་ཟེར་ལ་ང་ཚོ་ཁོ་ཕྱོགས་ཡོངས་ནས་ལྟ་ཡི་སྐབས་སུ་གང་ལྟར་ད་ཁུ་པ་ངོས་ནས་ཨ་ནི་ཨ་རི་མཉམ་དུ་གན་རྒྱ་ཅིག་ད་མ་བཞག་རང་བཞག་རང་རེད་འདུག་བ། ད་འདི་གང་ལྟར་སྔོན་མ་ལོ་རྒྱུས་ནང་ག་རེ་བྱུང་རྒྱུ་ད་ལྟ་ཡོང་བ་དེ་ཁག་པོ་རེད་དོ། ད་སྔོན་མ་ད་ཨུ་རུ་སུ་སྟོབས་ཆེ་བ་སོང་ཙང་ཨུ་རུ་སུ་རོགས་པ་བྱས་རེད་ན་ད་ལྟའི་ཆར་ད་སྤྱིར་བཏང་ཁུ་པ་འདྲ་བོ་ཆ་བཞག་ན་ཁོང་ཚོ་གི་ད་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་དེ་ར་ཤི་ཡ་དང་རྒྱ་ནག་ཏུ་ཆགས་ཀྱི་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་དང་པོ་དེ་ལ་ར་ཤི་ཡ་ད་རོགས་པ་ཅིག་བྱེད་ཐུབ་ས་མ་རེད། དང་པོ་ཡུཀ་རེན་ཁོ་རང་བརླག་གི་མི་འདུག་འོ་དེ་འདྲ་སོང་ད་ར་ཤི་ཡ་བཞག་ཤོག་ཨ་ནི་དེ་མཉམ་དུ་རྒྱ་མི་ཡང་གལ་ཅིག་བྱེད་ཐུབ་ས་མ་རེད་བ། ད་ལྟ་ཁ་སང་དུ་བ་ཝེ་ནེ་ཛུ་ལ་ནང་ལ་ཨ་རི་ཞེ་པོ་ཅིག་ཁ་ཐུག་རྒྱ་མི་གལ་དགུ་ལ་ཡ་མི་འདུག་བ། ད་ཅིག་ཁོ་སྐྱེ་འཆི་སེམས་བྱས་མ་གཏོགས་གཞན་པ་གལ་བྱས་མི་འདུག་དེ་འདྲ་སོང་ཙང་ཁོ་ཚོ་རོགས་པ་བྱེད་ཐུབ་ས་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་ཅག་ལ་ད་ཅིག་གུས་པ་ངས་ནས་གང་ལྟར་ཨ་རི་མཉམ་དུ་ཅིག་ཆིངས་ཡིག་འདྲ་བོ་དང་གང་ལྟར་གན་རྒྱ་ཅིག་མ་བཞག་ན་རྒྱ་གང་ལྟར་ལས་སླ་བོ་བཞག་མིན་པའི་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་རེད། ཨ་ནི་དམིགས་སུ་བཀར་གྱི་ད་ང་ཚོ་ཁུ་པ་གི་དེར་ད་ཅིག་གནད་དོན་ཚོ་གླེང་སྐབས་སུ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ཨ་ནི་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ཡང་ད་ལྟ་གི་ཁུ་པ་གི་གཞུང་དེ་ལ་རྒྱུན་ནས་དགའ་ཡི་མི་འདུག་དེ་ག་རེ་ཟེར་ན་ད་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་གི་ད་ཅིག་ཕ་མ་ཚོ་སྔོན་མ་ཁུ་པ་ནས་ཨ་རི་ལ་གང་ལྟར་ད་ཅིག་སྐྱབས་བཅོལ་ལ་ཡོང་རྒྱུ་གང་ལྟར་བྲོས་འགྲོ་རྒྱུ་དེ་རེད་འདུག་འོ་དེར་སོང་ཙང་གང་ལྟར་སྔོན་མ་ནས་དགའ་གི་མི་འདུག་འོ་དེར་སོང་ཙང་ད་ལྟའི་ཆར་ཕྱི་སྲིད་དྲུང་ཆེ་ལ་དེ་འདྲ་གི་ད་ཕའི་དབང་ཆ་བྱེད་སྐབས་སུ་རྒྱ་གོ་སྐབས་ཟིན་གྱི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་ཁུ་པ་དེ་ག་ལ་གང་འཚམ་ད་དཀའ་ངལ་ཞིག་གང་ལ་ཡོད་དེ་རིང་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་ག་ཟེར་དེ། ཕལ་ཆེར་ད་ལྟ་28་9་ཚོ་ནས་འགོ་བཙུགས་བྱས་ད་ལྟ་ཨི་ཇིབ་ཀྱི་སྲིད་བློན་ཀའི་སི་ཊར་མར་དེ་ཕར་རྒྱ་ནག་ནང་ལ་འཚམས་གཟིགས་ཤིག་ལ་འགྲོ་ཡིན་པ། ཨ་ནི་དེ་འཚམས་གཟིགས་འགྲོ་དགོས་ད་འདི་ད་ལྟ་ཨིན་ཇི་དང་ཨ་ནི་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་འགོ་ནས་ཡ་བསྐྱར་གསོ་བྱས། ཡང་མིན་ན་ཨིན་ཇི་དང་ཨ་ནི་རྒྱ་ནག་གཉིས་བར་ལ་ཚོང་ཡག་པོ་རྒྱག་ཐུབ་ཡ་དེ་ཆེད་དུ་དེ་འདྲའི་ག་ད་དམིགས་ཡུལ་ལ་བརྟེན་བྱས་ཀའི་སི་ཊར་མར་འགྲོ་རོགས། འོ་ད་ད་དེ་ཡང་འགྲོ་བ་ཡིན་ན་རེད། ཡང་མིན་ད་དེའི་སྐབས་ད་ཅིག་ཚོང་གི་ཐོག་ནས་དེ་འདྲ་ད་ཅིག་གན་རྒྱ་བཞག་ཡ་སོགས་ལ་དམ་ག་ད་ཅིག་འབྲེལ་བ་བཞག་སོགས་ལ་ཨ་ནི་ཡང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་སྐྱོན་བརྗོད་ག་རེ་ཞུ་ད་དེའི་གང་ད་ཨིན་ཇི་གི་ངོས་ནས་དེ་འདྲ་གི་ད་ཅིག་ཚོང་གི་གན་རྒྱ་སོགས་དང་དེ་འདྲ་ཅིག་རྒྱ་ནག་ནས་བཞག་ན་ད་དེའི་རྦད་དེ་ཞེ་པོ་ཞིག་ནོར་རེད། ནོར་རེད་བསམ་པ་དེ་ཞེ་པོ་ཞིག་ཉེན་ཁ་ཆེ་བོ་ཆགས་ཚར་རེད། ད་དོ་བཤད་ན་རྒྱ་ནག་ལ་གང་ལྟར་ཡིད་ཆེས་ཡོད་མ་རེད། ད་དེ་ཡང་དཔེར་ན་དབྱིན་ཇི་ཙམ་མ་ཡིན་པ་དེ་འདྲ་ཁ་སང་དུ་ཁེ་ན་ཌ་གི་སྲིད་བློན་མཱ་ཁ་ནི་ཡང་ཕར་རྒྱ་ནག་ལ་ཅིག་འགྲོ་ར་འགྲོ་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ཁ་ལོ་ད་ཅིག་རྒྱ་ནག་དང་ཁེ་ན་ཌ་གཉིས་བར་ལ་ད་ཅིག་ཚོང་གི་ཐོག་ནས་གན་རྒྱ་དེ་ར་བཞག་ཡོད་དེར་གནས་ཚུལ་ཐོན་པ་ད་དེ་གནས་ཚུལ་ཐོན་པ་ནང་ད་དེའི་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་ཁེ་ན་ཌ་དང་ནི་ཁེ་ན་ཌ་གི་སྲིད་བློན་མཱ་ཁ་ནི་ལ་སྐྱོན་བརྗོད་ཞེ་པོ་བྱས་སོང་། དཔེར་ན་རྦད་དེ་རྒྱ་ནག་ངོས་ནས་ཁྱེད་ཚོ་ཁེ་ན་ཌ་ད་རྦད་དེ་སྦྱིན་པ་ཁོ་ན་ཟ་བཞག་གི་ལ་ནི་དེ་འདྲའི་ཅི་འདྲ་བྱས་འོ་ད་བྱས་པ་ནང་ད་གི་ད་ལྟའི་ཆར་ཡང་དབྱིན་ཇི་ལ་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱས་འགྲོ་ཅིག་ཆ་ཤས་ད་ནི་གང་ལྟར་དབྱིན་ཇི་ལ་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་ན་གང་ལྟར་དབྱིན་ཇི་གི་ཡང་ཕར་ད་ཅིག་སྐྱོན་བརྗོད་བྱས་སོགས་ལ་ལན་འགྲོ་ཅིག་ག་རེ་ཡོད་ད་འདི་གང་ལྟར་དང་པོ་དེ་ལ་ནི་ད་ལས་ད་ལྟ་དབྱིན་ཇི་སྲིད་བློན་རྒྱ་ནག་ལ་འགྲོ་ཡས་སོགས་ཡིན་ནའང་རེད། ཡང་མ་གང་ལྟར་འགྲོ་དགོས་དམིགས་ཡུལ་དང་གང་ལྟར་ད་ཅིག་འཆར་གཞི་སོགས་ཚང་མ་ཨ་རི་གིས་གསལ་པོ་གསལ་རྐྱང་མགོ་ཚོས་ཀྱི་ཡོད་རེད་ཟེར། ད་དུང་གང་ལྟར་དབྱིན་ཇི་ཕར་དབྱིན་ཇི་སྲིད་བློན་རྒྱ་ནག་ལ་འགྲོ་ཡས་དེ་གི་ཁྲོད་ནས་ཡང་དབྱིན་ཇི་དང་རྒྱ་ནག་གཉིས་བར་ལ་གསང་བའི་ཐོག་ནས་ད་ཅིག་ཆིངས་ཡིག་བཟོ་རོགས་དང་དེ་འདྲ་གི་གྲོས་ཆོད་དེ་གས་བྱས་མེད་པ་ད་གང་ལྟར་དབྱིན་ཇི་ག་རེ་བྱས་ཡོད་པ་དེ་ཨ་ནི་ཨ་རི་གིས་གཙང་མ་གཙང་རྐྱང་ཧ་གོ་གི་རེད། ཡང་མིན་ན་དབྱིན་ཇི་གི་ཀུན་སློང་ག་རེ་ཡིན་པ་དེ་ཨ་ནི་ཨ་རི་གིས་གཙང་མ་གཙང་རྐྱང་ཧ་གོ་གི་རེད་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ཨ་རི་གིས་དོགས་པ་བྱེད་ཀྱི་རེད། དེ་ཚོ་སྒང་ལ་ཅིག་ད་ཅིག་ཁ་ལོ་ད་ཅིག་བསམ་བློ་གཞན་པ་དེ་འདྲ་གས་བཏང་གི་ཡོད་མ་རེད་དོ། དེ་འདྲའི་གང་ལྟར་བས་འགྲེལ་བཤད་ཨ་ནི་དེ་འདྲའི་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ནི་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་དེ་ཕར་རྒྱ་ནག་ལ་འགྲོ་ཡ་དེ་དེ་ཧང་སང་དེ་འདྲ་གས་ཡོད་མ་རེད་ཟེར། དཔེར་ན་ཧང་སང་མེད་པ་དང་ད་ད་ཡོང་བཞིན་པའི་སྤྱི་ཟླ་4་པ་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ཡང་ད་རྒྱ་ནག་ལ་འགྲོ་ཡ་རེད་འདུག་བ་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཀའི་སི་ཊར་མར་རྒྱ་ནག་ལ་འགྲོ་ཡ་དེ་གས་ཧང་སང་ཡོད་མ་རེད། དེ་འདྲ་ད་ལན་འདྲ་བོ་ཅིག་རྒྱབ་བྱས་ད་ནི་ག་ད་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་གྱི་ད་སྲིད་ཇུས་སིམ་ད་དེ་ག་རེ་ཟེར་ད་དེ་གང་ད་ད་ག་ད་ཨ་རི་ག་རེ་བྱས་ན་འགྲིག་གི་ཡོད་མ་ག་རེ་བྱས་ན་འགྲིག་གི་ཡོད་བ་བྱས། ཨ་ནི་དེ་གི་མཉམ་དུ་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཡང་རྒྱ་ནག་མཉམ་དུ་འདྲ་མ་རེད་བྱས་ན་དེ་ལ་དགའ་གི་མེད་བ། དེ་ལ་ག་ད་ད་ཙིར་ཐག་དང་ད་གནོན་ཤུགས་སྤྲད་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་བྱས། ད་ནི་གང་ད་སྲིད་འཛིན་ཁྲོམ་ངོས་ནས་ཕྱོགས་གཅིག་ནས་དེ་འདྲ་བྱས། ཕྱོགས་གཅིག་ནས་རྦད་དེ་མཐུན་ཕྱོགས་ཚང་མ་ཚང་མ་ལ་བཀར་བྱས་རྦད་དེ་ཁོང་ཚོ་ཏག་ཏག་བཟོས་ཡོད། ད་ནི་ཁོང་ཚོ་ཏག་ཏག་བཟོས་སྐབས་སུ་ཡང་ཁོང་ཚོ་ཡང་ད་ལམ་པ་ཅིག་མ་ཚ་རང་ཚ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་མཐུན་ཕྱོགས་རྒྱལ་ཁབ་ཚོ་ཨ་རི་ཁ་ལ་ཉན་ཉན་ཨ་ནི་ཨ་རི་མཉམ་དུ་དེ་དགོས་ན་དེ་ལ་གཞིགས་པའི་ཨ་རི་སྲིད་ཇུས་ཅིག་ཟིན་དགོས་རེད་བ། ག་རེ་ཟེར་ན་མཐུན་ཕྱོགས་རྒྱལ་ཁབ་ཚོ་ཙིར་ཐག་ཡང་ཚང་མ་བཏང་། ཨ་ནི་དེ་གི་མཉམ་དུ་ཡང་ཁོང་ཚོ་ལམ་པ་གཞན་མ་སྤྲོད་ཡི་སྐབས་སུ་ཡང་སྐྱོན་ཆ་ཆེན་དེ་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལྟའི་ཆ་ལ་ཡང་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་སླེབས་བསྡད་ཀྱི་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཁ་གསལ་དེ་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་རང་རེད་བཤད། ད་ཕལ་ཆེར་ཚེས་30་ཉིན་ཚོ་ལ་ད་ད་ལྟ་ཡི་དེར་ད་ཅིག་ཝེ་ནེ་ཛུ་ལ་གི་སྲིད་འཛིན་ཞིག་ཡོད་བ། ད་ད་ལྟ་གི་ཝེ་ནེ་ཛུ་ལ་སྲིད་འཛིན་དེ་ད་ལྟ་སྲིད་འཛིན་གཞོན་པ་ཆགས། ད་དེ་ད་ལྟ་སྲིད་འཛིན་ཟེར་མཁན་ནས་ད་དེ་རིང་ད་ལྟ་ཁྲིམས་གལ་ཆེ་བོ་ཅིག་ལ་ནི་མཚན་རྟགས་བརྒྱབ་འདུག་བ། ད་གང་ལྟར་གྲོས་ཆོད་གལ་ཆེ་བོ་ལ་མཚན་རྟགས་བརྒྱབ། མཚན་རྟགས་བརྒྱབ་ཚར་རྗེས་ལ་ནི་དེ་གྲོས་ཆོད་དེ་ད་ཁྲིམས་ཆགས་འདུག་བ། ད་དེ་གི་ཁྲིམས་དེ་ག་རེ་ཟེར། ད་དེ་ད་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་གྱི་བཟོ་གྲྭ་མང་པོ། ད་དེ་གི་སྣུམ་གྱི་བཟོ་གྲྭ་ཚོ་ནང་ལ་ཨ་ནི་ད་ཅིག་ཚོང་གཉེར་ཁང་སྒེར་བ་དེ་ཚོ་གི་ད་ཅིག་མ་རྩ་བཏང་ཡ་ཁོང་ཚོ་གི་ཚོང་རྒྱག་ཆོག་དེ་འདྲའི་གང་ལྟར་བས་ཁྲིམས་ཅིག་བཟོས་འདུག་བ། ད་དེ་གི་ཁྲིམས་དེ་བཟོ་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེ་གང་ལྟར་ད་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དེ་མེད་པ་མ་བཟོས་བར་དུ་གང་ལྟར་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་གི་སྣུམ་གྱི་ད་ཀམ་པ་ནི་ཡིན་ནམ་གང་ལྟར་སྣུམ་གྱི་གང་ལྟར་ཚོང་གཉེར་ཁང་མང་ད་མང་ཚང་མ་གང་ལྟར་གཞུང་གི་འོག་ལ་འདུག་བ། འོ་དེ་འདྲ་སོང་ཙང་ད་དེ་གཞུང་དེ་ནི་སྒེར་བ་ལ་སྤྲད་དེ་འདྲ་གི་ཁྲིམས་གལ་ཆེ་བོ་བཟོས་འདུག་བ། ད་ང་ཚོ་གོ་ཝར་མེན་ནི་པ་རའི་ཝེཊ་ལ་སྤྲད་དེ་བཟོས་ཚར་འདུག་བ། ད་དེ་ བཟོ་ཡས་སྒང་ལ་ད་རྡོག་རྡོག་གང་ལྟར་ཨ་རི་གི་གནོན་ཤུགས་དང་གང་ལྟར་ཨ་རི་གང་ལྟར་ཕར་རྩིས་ལྟ་སྟངས་ཀྱང་དེ་རིང་ཁྲིམས་དེ་ཟེར་རྒྱུ་རེད་དོ། ད་ག་རེ་ཟེར་ན་གང་ལྟར་ཕར་ད་ཅིག་གཞུང་གི་འོག་ལ་ཡོད་སྐབས་སུ་གང་ལྟར་ཀམ་པ་ནི་ད་ཅིག་ཡག་པོ་བྱེད་ཐུབ་མེད་དེ་ཚོ་ལ་གང་ལྟར་ཏག་ཏག་ཅིག་གང་ཡང་མི་འདུག་བ། ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨེ་ཕེག་ཊིབ་དང་ཨེ་ཕི་ཤེན་སི་ལབ་མཁན་དེ་མི་འདུག་བ། ད་ལས་ཀ་བྱས་པ་ནང་ལྟར་གྱི་འབྲས་བུ་ཐོན་དང་ཨ་ནི་འབྲས་བུ་ཐོན་པ་དང་དེ་ལ་ཤུགས་རྒྱག་མཁན་དེ་མི་འདུག་བ། གང་ལྟར་ད་ཅིག་ཁོ་གཞུང་འོག་ལ་ཡོད་སྐབས་སུ་མི་སྒེར་བ་ལ་དེ་ཁེ་བཟང་གང་ཡང་རག་གི་མ་གང་ལྟར་མང་ཆེ་གཞུང་ས་རོ་དེར་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཕར་ཁོ་ཝེ་ནེ་ཛུ་ལ་དེ་སྣུམ་དང་ཕྱུག་པོ་ཞེ་པོ་ཡིན་པ་ན་གང་ཡང་སྐུ་བྱས་མི་འདུག་བ། ད་དཔེར་ན་ཝེ་ནེ་ཛུ་ལ་ནང་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དང་ནི་ཁོང་གི་སྲིད་འཛིན་མ་སླེབས་སྔོན་ལ་ཝེ་ནེ་ཛུ་ལ་ནང་ལ་ཨ་རི་གི་ཚོང་ཞེ་པོ་རྒྱབ་བྱས་གང་ལྟར་དཔེ་ཕྱུག་པོ་རེད་དོ་ངི་མ་རེད་བ། ད་ཡིན་ན་དེ་བྱས་ན་ནི་ནི་ཀོ་ལ་མ་ཏུ་རོ་ནི་གཞུང་གི་ཟིན་མེད་དུ་སླེབས་བྱས་དཔེ་དེ་ཞེ་པོ་སྐྱོ་བོ་ཆགས། ད་ད་ལྟའི་ཆར་ལྟ་དང་ཝེ་ནེ་ཛུ་ལ་གི་སྣུམ་བཏོན་ས་དང་སྣུམ་བཟོ་གྲྭ་ཚོ་ཧང་སང་ཡིན་པས་དེ་སྣུམ་ཡོད་ནི་དེ་བཏོན་མཁན་གྱི་འཕྲུལ་ཆས་དང་ད་དེ་ང་ཚོ་ག་རེ་ཟེར་དེ་དེང་དུས་ཀྱི་དེ་ད་ཅ་ལག་དེ་ཡར་ལྡན་མེད་སོ་ད་ལྷག་དེ་རེད། འོ་དེ་འདྲ་སོང་ཙང་ནི་ག་ད་དེ་རིང་ད་དེ་འདྲ་ཁྲིམས་ཟེར་བྱས་ནི་ད་སྒེར་བ་གི་ཀམ་པ་ནི་གི་ལས་ཀ་བྱས་དེ་འདྲ་གནས་སྟངས་འདྲ་བོ་ཅིག་ཡང་དེ་འདྲ་གནས་སྟངས་ཙམ་མ་ཡིན་པ་ད་དེ་ཚོ་ག་ད་ཁྲིམས་བཟོས་དེ་ག་ལ་ནི་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་གི་མི་མང་ག་ལ་གང་འཚམ་དེ་ལ་རྒྱབ་སྐྱོར་བྱེད་དོ། ད་དེ་འགྲིག་གི་རེད་ཟེར། གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ནི Make America Great Again ཙམ་མ་ཡིན་པ Make Venezuela Great Again ལབ་ད་དེ་ནང་ལྟར་གི་དེ་འདྲ་བྱས་ན་འགྲིག་གི་རེད་ཟེར། ག་རེ་ཟེར་ན་ད་དེ་སྒེར་བ་དང་དེ་འདྲ་གི་ཚོང་གཉེར་ལས་བ་ན་དེ་རང་བཞིན་གི་ཝེ་ནེ་ཛུ་ལ་ནང་ལ་ལས་ཀ་མང་པོ་སླེབས་ཡོད་རེད། ལས་ཀ་སླེབས་སྐབས་སུ་མི་མང་ལ་པེ་ཤག་དང་དེ་འཚོ་བ་ཡར་རྒྱས་འགྲོ། དེ་འདྲ་སོང་ཙང་ནི་དེ་འགྲིག་གི་རེད་ལ་ཡང་དེ་འདྲའི་གང་ལྟར་ཕར་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ད་ལྟ་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་ང་ཚོ་ག་ཟེར་དེ་ད་ལྟ་29གི་ཉིན་ཚོ་ལ་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ཡང་ཅིག་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་བྱང་ཀོ་རི་ཡ་འདྲ་བོ་ཆ་མཚོན་པ་ན་ནི་ཁོ་ཚོ་ལ་ད་ཅིག་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཞིག་ཡོད་རེད་བ། ཨ་ནི་རྡུལ་ཕྲན་མཚོན་ཆ་མང་པོ་ཡོད་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ཁོ་ཚོ་ངོས་ནས་རྡུལ་ཕྲན་མཚོན་ཆ་ཅིག་གཡུག་མཁན་གྱི་ད་ཅིག་ད་ང་ཚོ་ཁ་མེ་ཤུགས་འཕུར་མདའ་ལབ་ཡང་དེ་ཙམ་མ་ཡིན་པ་གང་ལྟར་རྡུལ་ཕྲན་མཚོན་ཆ་ཚོ་བེད་སྤྱོད་བྱེད་སྟངས་ཨ་ནི་གཡུག་སྟངས་དང་ད་ཅིག་བེམ་ཐག་རང་འཁྱེར་གང་ལ་ད་ཅིག་ཁོ་ཚོ་གི་ཅིག་འཆར་གཞི་དང་ལས་འཆར་ད་དེ་གི་ལས་འཆར་དུ་ཞེ་པོ་ཞིག་ཡག་རུ་དུ་ཞེ་པོ་ཞིག་ཡར་ལྡན་ཆེ་རུ་བཏང་བའི་དེ་རིང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་དོ་དོ་གང་ལྟར་ད་ཡོང་བཞིན་པའི་ད་ཅིག་རྡུལ་ཕྲན་མཚོན་ཆ་གི་ལས་འཆར་དེ་ཚོ་བས་དེ་ག་ལ་ད་ཅིག་ཞེ་པོ་ཡར་ལྡན་ཆེ་བོ་ཞེ་པོ་ཞིག་གང་ལྟར་ད་དམིགས་བསལ་བ་དེར་ཡོད་པའི་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་དེ་དེ་འདྲའི་གསལ་བསྒྲགས་བྱས་དེ་འདྲའི་གི་བཟོ་དགོས། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ད་ཅིག་ཨ་རི་ལ་མ་དགའ་བ་བྱེད་མཁན་དང་ཨ་ནི་ཨ་རི་ལ་གང་ལྟར་ད་ཅིག་བས་ངོ་རྒོལ་བྱེད་མཁན་རྒྱལ་ཁབ་ཚང་མ་ཏག་ཏག་འདྲ་བཟོ་ཡི་འདུག་འོ་དེ་འདྲའི་སྐབས་སུ་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ཡང་ཕར་ཨ་རི་ལ་ད་ཅིག་རྫིག་པོ་བཤད་ཚོར་ཡང་གང་ལྟར་ཕར་ད་ཅིག་བསྟན་ཡས་ཆེད་དུ་དེ་འདྲ་འདྲ་བོ་བྱས་ཡོད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ལྔ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ང་ཚོ་ག་ཟེར་དེ་29གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ང་ཚོ་ག་ཟེར་ཡང་ད་དེ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་ལྟ་ཨི་ཟི་རལ་དང་གྷ་ཟ་གཉིས་ཀྱི་དཀའ་ངལ་སེལ་དེ་སྒང་ལ་གང་ལྟར་ད་ཅིག་གྲོས་གཞི་དོན་ཚན་20ཡོད་རྒྱུ་ནང་ནས་ད་ཅིག་དོན་ཚན་དེའི་གང་ལྟར་འགྲོ་སྟངས་དང་ནི་བང་རིམ་གཉིས་པ་དེ་ད་ལྟའི་ཆ་ལག་ལེན་བསྟར་གྱི་ཡོད། ད་དེ་གི་བང་རིམ་གཉིས་པ་ནང་ལ་གལ་ཆེ་ཤོས་ཅིག་ཨ་ནི་ཧ་མ་སི་ལབ་མཁན་དེ་དྲག་པོ་ནས་ཞི་བ་ནས་བཟོ་ཡ། ཡང་མིན་ན་དྲག་པོ་ནས་ཞི་བ་ལ་བཟོ་ཡ། ཡང་མ་གང་ལྟར་དེ་དམག་མི་དེ་རྦད་དེ་མཚོན་ཆ་ཚང་མ་ད་ག་ལ་བཞག་གི་ཡོད། དེ་རིང་ག་དེ་བས་ཆ་རྐྱེན་ད་དེ་གི་ཆ་རྐྱེན་དེ་ད་ལྟའི་ཆ་ལ་ཧ་མ་སི་གིས་ད་ཅིག་ལག་ལེན་བསྟར་ཡས་ཀྱི་རེ་བ་འདྲ་འདུག་ལབ་དེ་རིང་ག་ད་ཁོ་རང་བས་སྐད་ཆ་བཤད་ཀྱི་འདུག་བ། ད་དེ་ཡང་ཅིག་ད་མི་མང་པོ་ངོས་ནས་ད་ཅིག་བསམ་ཚུལ་ག་ལེར་ད་དེ་རྦད་དེ་ཁག་པོ་རེད། ཧ་མ་སི་དེ་འདྲ་ད་བྱེད་ཀྱི་མ་རེད་ལབ་དེ་ན་ད་གང་ལྟར་ད་ཅིག་ཁོང་ཚོ་གི་དེ་འདྲ་གི་ཁས་ལེན་བྱས་ཙམ་མ་པ་ལག་ལེན་བསྟར་ཡས་ཀྱི་རེ་བ་ད་འདུག་ལབ་དེ་རིང་ཡང་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ནི་དེ་རིང་གསལ་བསྒྲགས་བྱས་ནས་ཡང་ད་ཧ་མ་སི་ནས་དེ་ཁས་ལེན་བྱས་མི་འདུག་ཧ་མ་སི་ག་རེ་ཟེར་ན་དེ་འདྲ་གི་ཅིག་ཁས་ལེན་བྱེད་རྒྱུ་དེ་གལ་ཆུང་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ཁོ་ཚོ་གིས་ཁས་ལེན་བྱེད་མ་བྱེད་དེ་ད་དེ་ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་གཏོར་སྐྱོན་བཏང་ཡ་དང་ཨ་ནི་གཏོར་སྐྱོན་ད་ལྟ་ག་ལ་མཚམས་བཞག་ཡིན་ན་གང་ལྟར་ད་ཅིག་ཝེ་སི་བེང་དུ་ས་པེ་ལི་སི་ཐན་གྱི་ས་ཆ་ཟེར་ད་དེ་ཚོ་མཚམས་ས་ཆ་ཟ་ཡ་ཚོ་མཚམས་མ་བཞག་བར་དུ་ཨ་ནི་ཁོ་ཚོ་གིས་ཅིག་ད་ཁ་ལོ་ད་ཅིག་ཞི་བ་ལ་འགྲོ་ཡ་དེ་ཁག་པོ་ཡིན་པ་དང་དེ་གང་ལྟར་ཁས་ལེན་བྱེད་ཐུབ་ཀྱི་མེད་པ་དེ་རིང་ཡང་བས་གསལ་བཤད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་སྤྱིར་བཏང་ད་ཉིན་རེའི་ཁ་ལོ་ད་ཅིག་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་ཚོ་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་དེང་ད་ལྟ་ག་ཟེར་དེ་ད་མཐའ་མ་དེ་ལ་ཨ་ནི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ག་ལོ་ད་ཅིག་ང་རེ་བ་ཅིག་ག་རེ་ཞུ་ཡ་ལ་ད་དེ་ད་ལྟ་ངའི་བརྙན་ཐུང་ལ་ད་ཅིག་ལྟ་ཡས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ནི་དེ་ཙམ་མ་ཡིན་པ་བརྙན་ཐུང་ཕར་ཚུར་གང་མང་མང་བརྒྱུད་སྐུར་དང་ཨ་ནི་དགའ་རྟགས་དང་མཆན་དུ་ཅིག་ཁྲིད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཙང་ཨ་ནི་ཚང་མ་གིས་ དེ་འདྲ་བྱེད་ཐུབ་པའི་ངས་དེ་རེད་ད་ཅིག་རེ་བ་ཅིག་ཞུ་ཡིན་ལོ། འོ་ལགས་སོ། ད་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་ག་ལེ་ག་ལེ་བྱ།